ཕན་ཐོགས་རེ་ཡོད་ན་ཐང་བསམ་རྒྱུ་ལྟ་ཚུལ་དེ་ཡོད་གི། དེ་གཅིག་ཡིན། དེ་འཕྲོ་ནས་དེ་གི་ད་སྨན་ཁང་ནང་ང་དེ་གི་འགྱོ་ཟེར་བཞག་དུས་དེ་གི་དེ་རིང་ཁར་སང་དེ་གི་ད་མང་ཆེ་བ་ཟིག་དེ་གི་ད་ཚ་ན་ཟེར་སེམས་གི་སྡུག་བསྔལ་མང་བ་ཟིག་མྱངས་ངེ་ད་ལུས་ཁམས་གི་མི་བ་ཡི་ད་ལུས་ཁམས་གི་མི་ར་ནས་ད་དེར་ཡོད་དུས། ད་གཟོད་དེ་གི་ད་ནུས་པ་ཡོད་དགོས་ཐུབ་དོན་ནས་དེ་གི་སྒོར་མོ་ཟིག་སྐྱེལ་དགོས་ན་གཡར་དགོས་ནས་ན་ད་བས་དེ་གི་སྨན་ཁང་ནང་དེ་གི་གྲ་སྒྲིག་ཡེད་ས་དེ་གི་འགྱོ་ཡོད་ཀྱི་འདྲ་ར་དེ་མོ་དེ་མང་གི་ད། དེ་ནས་དེ་གི་གཙོ་བོ་དེ་དེ་གི་ད་ཅིག་འུ་ཆ་དེ་གི་མྱི་གསོན་པོ་ཡོད་ཡོད་དེ་བསྡད་ཅག་ནི་ཡིན་ན། དེ་ནས་དེ་གི་སྒོར་མོ་དེ་བཙལ་རྒྱུ་དེ་གི་ཧ་ཅང་ཧ་ཅང་གི་དཀའ་མོ་མ་རེད་བསམ་གི། དེ་ནས་དེ་གི་ལུས་པོ་ཞིབ་བཤེར་ཡེད་ཀྱི་དུ་ཚ་གོང་ཆེ་བོ་ཟིག་མི་འགྱོ་གི། དེ་གི་ལུས་པོ་རེ་ཅིག་ཞིབ་བཤེར་ཡེད་དེར་ཡིན་ན་ནད་མེད་ན་སྐྱིད་ད་རེད། དེ་གི་སེམས་ཁམས་སྐྱོ་པོ་ཡིན་འདུག་ཆོག་གི། ནད་ཡོད་ཅག་ནས་ན་ཆུང་ཆུང་འདི་དེ་གི་བཅོས་བཞག་ནས་ན་དེ་གི་བཅོས་ཀྱི་ཡོད་ནི་རེད། ཚབས་ཆེན་པོ་གྱུར་ཚར་དེ་ཡང་དེ་གི་ད་ཚ་ན་གཟེར་གསུམ་གི་སྡུག་བསྔལ་འགྲོ་སོང་ཕྱོགས་མོ་ཟིག་གི་དེ་གི་དཀའ་ཁག་ཨམ་འདྲ་གི། དེའི་རྐྱེན་གི་ཁོ་ད་དེ་གི་ད་ནད་དེ་དེ་གི་སྔ་བརྟག་སྔ་བཅོས་བྱེད་རྒྱུ་དེ་ཧ་ཅང་གལ་ཆེ་གི་ཟེར་རྒྱུ་དེ་སྣ་ཁ་གཅིག་ཡིན། དེ་ནས་སྣ་ཁ་གཉིས་པ་དེ་དེ་གི་ད་དཔེ་བཞག་ནས་ན་དེ་གི་ས་ཐག་རིང་བོ་ནས་དེ་གི་ཡུས་ཧྲུའུ་ནས་ལྷ་ས་ནས་དེ་ནས་སྡེ་དགེ་ནས་དཀར་མཛེས་ནས་དེ་གི་ད་ཁྲིན་ཏུའུ་ཡར་མར་དེ་གི་སྨན་ཁང་ནང་དེ་གི་སྟོན་ན་ཡོང་དགོས་ནི་ཡིན་ན། ད་དང་པོ་དེ་གི་གྲ་སྒྲིག་ཡེད་རྒྱུ་དེ་སྔུན་ནས་དེ་གི་ད་ཅིག་མར་ཡོང་དུས་དེ་གི་གོས་ཟས་ཡིན་ན་ཆོག་གི། དེ་གི་ལུས་དྲོད་ཀྱི་ཡིན་ན་ཆོག་གི། ཅིག་ཇ་དག་འདྲ་ཟིག་ཡོང་ནས་ན་དེ་གི་བདེ་མོ་འདྲ་ཡོད་གི་བསམ་རྒྱུ་ལྟ་ཚུལ་དེ་ཡོད་གི། དེ་ཡོད་རྐྱེན་གི་དེ་གི་རྒྱུ་མཚན་དེ་ཆི་བ་རེད་ཟེར་སོང་ནས་ན་ད་འདི་ཞིག་མར་ཐོན་འོང་དུས། དེ་ནས་དེ་གི་ད་ཅིག་མར་གི་དྲི་མ་གཏམ་བུ་དྲི་མ་དེ་ནས་དེ་གི་མེ་ཆུ་མཚན་མ་དེ་ཚོ་གཙང་སྦྲ་མ་ཡིན་ཅིག་དེའི་དྲི་མ་འདྲ་འདྲ། ཐ་ན་ལ་ལ་གི་དེ་གི་ཅིག་མི་གཙང་བ་ཟིག་བཏང་ནས་ན་དེ་གི་འཕོང་གོ་དེ་ཚོ་ཡག་པ་མི་ཕྱིས་ཡི་ད་དྲི་མ་ཅར་གྱི་ཐོན་འོང་འདྲ་དེ་བརྒྱ་ཆ་100་དེ་གི་ཡོད་གི། ཡོད་སོང་དུས་ད་སྨན་པ་མང་བོ་ཆི་ཟིག་ཡེད་གི་ཟེར་སོང་ནས་ན་ཁ་ཤུབས་གི་ཐོག་ཁ་ཤུབས་གི་གོན། དེ་ནས་དེ་གི་ད་སྙིགས་རོ་གོན་མ་གོན་སྙིགས་རོ་གོན་དེར་ཡིན་ནས་ཅིག་ད་ཆི་ཟིག་གོན་འགྲོ། ཧ་ཅང་གི་དེ་གི་དེ་དྲི་མ་དེ་ཚོ་ཅིག་ཧ་ཅང་ཁྱབ་སོང་དུས་དེ་གི་ད་མི་བཟོད་ནི་གི་སྡུག་བསྔལ་འདྲ་འདྲ་ཁུར་ཆ་དེ་གི་མྱི་མང་བ་ལྟར་དགོས་དུས་དེ་མོ་ཡོད་གོ་གི། དེའི་རྒྱུ་རྐྱེན་གི་ད་དེ་གི་སྨན་ཁང་གི་ནང་ནས་ཡིན་ན་དེ་གི་ཆི་ཟིག་གོན་འགྲོ་ད་ཅིག་བཙོག་འགྲོ་སྟེ་དེ་རིགས་ལྟ་བུ་དེ་ཧར་གཏན་ནས་ནང་དུ་ན་ནན་ཏན་ཏན་ཡི་ཧ་ཚོ་དེ་གི་མི་ཡོང་རྒྱུ་འདྲ་འདྲ་དེ་མོ་ཡང་དེ་ཡོད་གི། ད་ལ་སྐབས་སྐབས་སུ་ལ་ལ་གི་དེ་སྨན་པ་ལ་ལ་གི་དེ་ཁ་ཤུབས་ཚོ་གོན། ཁ་ཤུབས་གཅིག་གི་ཐོག་གཉིས། གཉིས་གི་ཐོག་གསུམ་གོན། ཁ་ཤུབས་མང་བོ་གོན་ནས་ད་དེ་ནས་ད་རུང་ལ་ཧ་ཚོ་གི་སྐབས་སྐབས་སུ་འདི་མོ་ཡི་ད་དེ་བ་ཐར་གི་དེ་བུད་མེད་གི་མཚན་མའི་ནང་གི་དྲི་བ་སྐར་བ་དེ་ཚོ་ལེན་དགོས་ན་འདི་མོ་འདྲ་འདྲ་ཟིག་ཡི་དེ་མོ་ལེན་རྒྱུ་འདྲ་དེ་མོ་ཡོད་གི། དེ་སོང་དུས་ད་ནད་པ་ཡིན་སོང་ནས་ན་སྤྱིར་བཏང་གི་སྨན་པས་ནད་པ་ལྟོགས་པ་ལྟ་མི་ཉན་རྒྱུ་དེ་སྤྱིར་བཏང་གི་དེ་གི་ད་ཆི་དེ་གི་གསོ་རིག་གི་དེ་གི་ཡི་གེ་ནང་ན་ཡོད་ནི་རེད། དེ་གི་ད་ཅིག་ཁྱི་ཕག་ལྟ་བུའི་འདུ་ཤེས་འཛིན་དགོས་ཀྱི་འདྲ་འདྲ། ད་རང་གི་ཐོག་གི་འདུ་ཤེས་ཆེན་པོ་འཛིན་དགོས་ཀྱི། དེ་ནས་དེ་གི་ད་འདི་ཞབས་ཕྱི་རྣམ་པ་དེ་ཆ་གི་ནང་ན་ཡོད་ནི་རེད་ད། དེ་ནས་ད་དེ་མོ་བཙོག་ངན་པ་ཐོན་འོང་དུས་སྐབས་སྐབས་སུ་ཧ་གི་དེ་གི་མི་བ་ས་འདྲ་འདྲ་དེ་མོ་ཡོད་ཀྱི་ཟེར་རེད། དེ་ནས་དེ་གི་སྔ་མཆོད་ང་ཆ་གི་སྨན་ཁང་ནང་བ་དེ་ད་ལ་ལ་ཚོས་ད་རང་ང་ཟེར་བདེ་སྐྱིད་ཁྱོད་སོང་ད་ད་ཁྱོད་རྩམ་པ་དྲི་མ་རེད། དེ་གི་སྐྱོན་ནི་མ་རེད། ཁྱོད་རྩམ་པ་དྲི་མ་བྲོ་ན་ཞིམ་རྒྱུ་རེད། ཁྱོད་སོང་ཟེར་ཆ་ག་ངའི་ཐོག་སར་གཡུག་གི་འདྲ་འདྲ་དེ་མོ་ཡང་དེ་གི་འཕྲད་ཀྱི་ཡོད་གི། དེའི་རྐྱེན་གི་གཅིག་ཏུ། དང་པོ་ནས་དེ་གི་གཙང་སྦྲ་ཡག་པ་ཡོང་རྒྱུ་དེ་ཧ་ཅང་ཧ་ཅང་གི་དེ་གི་གལ་ཆེན་པོ་རེད། དེ་སྣ་ཁ་གཉིས་པ་དེ་ཡིན། སྣ་ཁ་གསུམ་པ་དེ་ད་དཔེ་བཞག་ནས་ན་དེ་གི་བུད་མེད་ཅིག་ཡིན་སོང་ནས་ན་ད་དེའི་དེ་གི་གྲང་བ་དཀར་བོ་ལྟར་དགོས་ཀྱི་འདྲ་རེད། དེ་ནས་དེ་གི་ཅིག་མངལ་སྐེའི་མངལ་སྐྲན་དེ་ཚོ་ཡོད་མེད་གི་དེ་གི་དེའི་ཕྲ་ཕུང་དེ་ཚོ་ཅིག་ཞིབ་བཤེར་དེ་ལྟར་དགོས་ཀྱི་འདྲ་དེ་མོ་ཡིན་སོང་ནས་ན་ད་སང་ཉིན་དེ་གི་སྨན་ཁང་ནང་ཡོང་ངས་ད་སྨན་པའི་ཟེར་བརྟག་དཔྱད་བྱེད་རན་གི་ཡོང་ནས་ན་དོ་དགོང་དེ་གི་ད་སྐྱེས་པ་དང་ལྷན་ན་དེ་གི་འབྲེལ་འདྲིས་མི་བྱེད་ཀྱི་དེ་ཚོ་ཧ་ཅང་གི་གལ་ཆེན་པོ་འདུག་རྒྱུ་མཚན་ཆི་རེད་ཟེར་སོང་ནས་ན་ད་དེའི་གྲང་བ་དཀར་བོ་ལེན་རྒྱུ་དང་དེའི་ཐོག་གི་དེ་གི་ད་མངལ་སྐེའི་ཕྲ་ཕུང་དེ་ཚོ་དེ་གི་ཁིར་ག་བ་ཐག་གི་འགོ་ལས་ནས་དེ་རིགས་བརྟག་གོ་ནི་རེད། ཁྱོད་དེ་གི་ནུབ་མོ་ཅིག་གཙང་སྦྲ་ཡག་པ་ཟིག་མ་ཡིས་དེའི་ཐོག་དེ་གི་སྐྱེས་པ་དང་འབྲེལ་འདྲིས་ཟིག་བྱེད་དེ་རིགས་བ་ཡོང་ན་དེ་ཕྱི་ཉིན་དེ་གི་ལྟ་བོ་ཁྱོད་དེ་ཁྱོད་དེ་གི་ལུས་ཐོག་ན་ནག་བཞིན་ནོ་དེ་ཧ་ལྟ་མི་ཐུབ་ནས་སྐྱེས་པ་ཁ་བ་དེ་ཆ་ཁྱེར་སོང་ནས་དེ་གི་ལྟ་གི་འདྲ་འདྲ་དེ་མོ་ཡང་དེ་གི་མང་བོ་ཐུག་ཡོད་གི། དེའི་ཐོག་ནས་དཀའ་ངལ་ཆི་ཟིག་འཕྲད་གི་ཟེར་སོང་ནས་ན། གཅིག་ཏུ་དེ་གི་ད་ཁྱོད་དེ་གི་ནད་དེ་དེ་གི་ངོ་མི་ཟིན་གི་རེད། དེ་ནས་དེ་གི་གཉིས་ཏུ་དེ་གི་སྒོར་མོ་འཕྲོ་བརླག་ཡོད་བཞག་ཟིག་དེ་གི་གསུམ་ཏུ་དེ་གི་དེའི་རྗེས་ནས་དེ་གི་ནད་ངོ་ཡག་པོ་མ་ཟིན་ནས་ན་ནད་མེད་གི་ཟེར་ད་འགན་མི་ཁུར་ནི་ཟེར་ན་ཕྱིར་ར་མངགས་འཇོག་ནི་རེད། ཁྱོད་ནད་ཅིག་ཡོད་ཅག་ནས་ན་དེ་འགོར་འགྱངས་བྱེད་དེ་རྗེས་མ་ཚབས་ཆེན་པོ་ཡིན་དུས་ཡང་ཕྱིར་ར་ཡོང་རྒྱུ་དེ་མོ་གི་དེ་གི་ཉེན་ཁ་ཡང་ཡོད་གི། གལ་ཏེ་སྨན་པ་ཡག་པ་ཟིན་སོང་ནས་ན་དེ་ཁྱོད་ཟེར་གི་དེ་གི་ད་དེ་མོ་ཡོད་བཞག་གི་དེ་གི་དེ་རིང་ཁྱོད་དེ་གི་གཙང་སྦྲ་གྱིས། ཁྱོད་སང་ཉིན་ལྟ་ས་ཤོག་ཟེར་ཡོང་དུས་ནད་པ་ལ་ལ་གི་ཆི་ཡོད་ཟེར་སོང་ནས་ན་དེ་རིང་ཅིག་བལྟས་ཚར་དུས་ད་དེ་གི་ཆི་མི་ཟེར་ཁ་ཡར་ས་ཟེར་རེད། དེ་གི་ཁུར་ཆ་སྒོར་མོ་ཟ་བསམ་གོ་གི། འདི་སྨན་པ་ཆ་གི་ནད་པ་ཆ་གི་པགས་རེ་སྐྱར་སྐྱར་ཡི་གི་ཟེར། དེ་མོ་ཟེར་ནས་ཡང་དེ་གི་ཡོད་ཀྱི་ཟེར། དེ་ཚོ་ཡང་ཅིག་ཁུར་ཆ་གི་དེ་གི་ཤེས་ན་དེ་གི་ཅིག་གལ་ཆེན་པོ་འདྲ་ཟེར་རེད་བསམ་རྒྱུ་ལྟ་ཚུལ་དེ་ཡོད་གི། དེ་སྣ་ཁ་གཅིག་ཡང་དེ་ནས། ཡང་ནད་པ་ལ་ལ་ཟིག་འདི་མཚན་མ་ཐར་ཐོན་ཡོང་ནས་ན་ཚན་ཁག་དེ་གི་ད་ནད་གང་ཟིག་ན་གི་ཡོད། ཚན་ཁག་གང་ཟིག་ག་སྟོན་དགོས་དེ་དེ་གི་གཏན་འཁེལ་བ་མེད་གི། གཏན་འཁེལ་བ་མེད་སོང་དུས་སྤྱིར་བཏང་གི་དེ་གི་ད་ཆོས་ཁ་ཟིག་ད་དེ་གི་ཚང་མ་སྟོན་ས་གི་དེ་གི་ཚན་ཁག་དེ་ཡོད་ནི་རེད། ད་དེའི་ནང་ནས་དེ་གི་ད་ཅིག་ཁིར་ཀ་དེ་གི་བརྟག་དཔྱད་གི་དེ་གི་ཡི་གེ་ར་དེ་མོ་ཆ་ཁ་བཞིན་གྱི་མ་གཏོགས་དེ་གི་ཆེས་ཐམས་ཅད་ང་ཁྱོད་ནད་ག་གེ་མོ་ཟིག་ཡོད་སོང་ནས་ན། དེ་ནས་དེ་གི་ད་དཔེ་བཞག་ནས་ན་དེ་གི་ཁྱོད་མཆིན་པ་ན་བཞེས་སོང་ནས་ན་གན་དང་བའི་ཁ་ཟེར་གྱི་འདྲ་འདྲ། དེ་ནས་དེ་གི་ཅིག་སྙིང་གི་ན་ཚ་སོང་ན་དེ་གི་ཤིན་ཤོད་ག་ནས་ཁ་ཟེར་གྱི་འདྲ་དེ་མོ་སྟོན་གྱི་ཡོད་ནི་རེད། ད་དེ་ནས་ཅིག་དང་པོ་ནས་དེ་གི་ ད་ཁྱེད་ཀྱི་དེ་གི་ནད་གང་ཅན་པོ་ཡིན་བརྡར་ཤ་ཡག་པོ་ཟིག་བཅད་མ་ཐུབ་བཞག་ནས་ན་དེ་གི་全科ཟིག་ད་ཚང་མ་སྟོན་ས་གི་ཚན་ཁག་ན་སོང་ན་ཉན་ནི་རེད། ཡིན་ནའང་དེ་གི་ཁྱོད་རང་གི་དེ་གི་གསལ་པོ་གོ་ཡི་ད་ང་ནད་འདི་ཡོད་གི་བོ། ནད་རྟགས་གཙོ་བོ་འདི་ཆ་ག་རེད་བསམ་རྒྱུ་བཟོ་སོང་ནས་ན་ཆེད་དམིགས་གི་དེ་གི་ཚན་ཁག་ན་སྟོན་དགོས་མ་གཏོགས། ལ་ལ་གི་དེ་གི་ད་ཁིར་ག་དེ་གི་ཡིན་རྒྱུ་བོ་ནད་རྟགས་ད་དེ་གི་མཆིན་པ་གི་རྐྱེན་གི་དེ་གི་ནད་རྟགས་ཐོན་ནོ་ནི་ཏག་ཏག་ཡིན་བཞག་ནས་ན། ད་ངི་མགོ་ན་གི་ཟེར། དང་པོ་མགོ་བ་བསྟན་ནས་ད་མགོ་དེ་ཆ་ག་བརྟག་དཔྱད་ཡང་དག་པ་ཟིག་ཚར་དུས་དེ་གི་སྨན་པས་དེ་གི་ད་ཁྱོད་དེ་གི་འདི་ན་གནད་དོན་མེད་གི་ཟེར་དེ་གི་ཕྱིར་ར་མངགས་འཇོག་ནི་རེད། དེ་ནས་དེའི་བར་མཚམས་སུ་ནས་ཡང་དེ་ཁོ་མཆིན་པ་ཡག་གི་ཟེར་དེ་གི་ཡང་གཅིག་གི་ཡུལ་ཟིག་ག་སོང་བའི་ཁི་ཆི་རེད། དེ་ནས་ཡང་ནད་ན་གི་ཁྱོད་མུ་ཚང་ང་སོང་། ཡུལ་ཚང་ང་སོང་ཟེར། སྨན་ཁང་གི་ནང་གི་དེ་མི་སྐོར་ར་རྒྱབ་སྐོར་ར་རྒྱབ་སྐོར་ར་རྒྱབ་འགྲོ་སོང་མི་དགོས་ས་འགྲོ་སོང་དང་། དེ་ནས་དེ་གི་དུས་ཚོད་མི་དགོས་ས་དུས་ཚོད་ལག་དེ་རིགས་དེ་འདུག་གི་ད་དེ་མོ་ཡོད་ཀྱི་ཟེར། དེའི་རྐྱེན་གི་མ་ཤེས་དེ་གི་ད་གང་ཟག་འགོད་དགོས་མ་ཤེས་ན་དེ་ཆ་དེ་གི་ཁག་མེད་གི། ཡིན་ནའང་དེ་གི་ད་ཅིག་ཆི་ནི་གང་ནི་གི་དང་པོ་ནས་དེ་གི་ང་ཆ་འདྲ་ཅི་ལོ་ནས་ན་དེ་གི་ད་ཁྱོད་ད་ཁ་ལེར་གི་སོང་འདུག་ད་ད་ཀ་ཀ་རི་ཡིན་ད་དེ་གི་དང་པོ་ནས་མི་སྒོ་ཁ་ན་ཏའོ་ཡི་ཐའི་ཟེར་ད་ཁིར་ཀ་དེ་གི་འདྲི་ས་ཡོད་གི། དེའི་མཚམས་ནས་དེ་གི་བརྡར་ཤ་འགྲོ་བཅད་དེ་ང་འདི་མོ་འདི་མོ་ན་གི་ཟེར་དེ་གི་བཤད་དགོས་ནི་རེད་མ་གཏོགས། ཁྱོད་མགོ་ན་ནི་ཡིན་ན་དེ་གི་མགོ་གི་རྒྱུ་རྐྱེན་ཡིན་ནི་ངེས་པ་ཡོད་ནི་མ་རེད། ལུས་ཁམས་གི་ནད་རྟགས་གཞན་པ་གི་རྒྱུ་རྐྱེན་གི་དེ་གི་ཁྱོད་མགོ་ན་ཁ་ཉན་ནི་རེད། དེའི་རྒྱུ་རྐྱེན་གི་དེ་གི་ད་དང་པོ་ནས་ན་ལུགས་ནད་རྟགས་དེ་འདི་མོ་ཟིག་རེད་གོ། ད་དེ་གང་ཟིག་གི་ཚན་ཁག་ཐོན་དགོས་དགོས་ཟིག་དེ་རིགས་ལྟར་དགོས་གོ། ཧ་གི་བརྡར་ཤ་མ་ཆོད་ནས་ན་དེ་ནས་དེ་གི་ཅིག་ཚང་མ་སྟོན་ས་བོ་དེ་གི全科ཅན་པོ་དེ་ནང་དེ་གི་བསྟན་བཞག་ནས་ནང་དེ་གི་འགྲིག་གི། ད་དེ་གི་སྣ་ཁ་དེ་གི་གསུམ་པ་བོ་ཡིན། ད་ཁ་ཅིག་མང་རྒྱུ་བ། དེ་ནས་དེ་གི་བཞི་བ་དེ་གང་ཟིག་མཛད་སོང་ནས་ན། ད་ཁྱོད་དེ་གི་མར་འདི་ཞིག་བུད་ཡོང་ནས་ན། ཁྱོད་ཡིན་ན་མིན་ན་དེ་གི་ས་ཐག་དེ་གི་རིང་བོ་འདོད་མ་འཇའ་ཡི་དེ་མོ་ཡང་ཟ་ཐོན་ཡོང་ཟིག་ཁྱོད་ཡིན་ན་མིན་ན་དེ་གི་སྨན་ཁང་དེ་གི་ད་ཡག་ས་ཟིག་ག་དེ་གི་སྟོན་རྒྱུ་ཨེ་ལོན་གི་ལྟོས། དེ་ནས་དེ་གི་ད་ཅིག་དེ་ནས་ད་སྨན་རྫུན་དེ་ཚོ་གི་དེ་གི་ཁིར་ག་དེ་གི་ད་པོ་ཤོ་ཟེར་ད་དེ་གི་ཅིག་དེའི་སྤྲད་དེ་ཡོད་ས་གི་སྨན་ཁང་། དེ་ནས་དེ་གི་ཅིག་སྨན་ཁང་ཆེ་ལ་ལ་དེ་གི་ནང་ན་ཚན་ཁག་མང་བོ་ཡོད་ས་དེ་མོ་ཡ་སྟོན་རྒྱུ་ལག་ནས་ན་དེ་ཅིག་ག་དགའ་གི་བསམ་གི། ཆི་བར་ཟེར་སོང་ནས་ན་བོད་ཁུལ་གི་ཐོན་ནས་ནད་པ་ནད་གཅིག་ཡིན་ནི་ང་མེད་གི། དེ་གི་ནད་གི་དོན་དག་མང་བོ་ཡོད་ཀྱི་ན་ར། དེ་མོ་ཡང་ཡོད་ཀྱི་ཟིག་རེད། ད་དེ་ནས་དེ་གི་ཆི་ཟེར་དགོས་འགྲོ། ད་དེ་གི་སྨན་ཁང་ཡག་ཤོས་འདི་ཟིག་བཙལ་བཞག་ནས་ན་ཁྱོད་མོ་ཐོན་དགོས་དེ་ཡང་རིག་པ་དྭངས་དྭངས་འདྲ་ཟིག་ཡེད་དགོས་གི། དེ་ཟེར་དགོས་པའི་རྒྱུ་མཚན་ཆི་ཟེར་སོང་ནས་ན། ད་དེའི་སྒོ་ཁ་ན་དེ་གི་མགོ་གཡོག་མགོ་སྐོར་ཡིན་ན་དེ་གི་རྫ་ནར་ཟིན་ན་ཧ་ཅང་ཧ་ཅང་མང་གི། དེ་སྔ་མཆོད་ཚིག་གི་དོན་དག་མ་རེད། དེ་རིང་ཁ་སང་མང་བོ་ཡོད་གི། ཞིང་ཆེན་སྨན་ཁང་གི་སྒོ་ཁ་ན་ཡོད་གི། དེ་ནས་དེ་གི་དམག་གི་སྨན་ཁང་གི་སྒོ་ཁ་ན་ཡོད་གི། དེ་གི་དཔའ་ཤོད་གི་སྒོ་ཁ་ན་ཡོད་གི། ད་རྫ་ནར་ཟིན་ན་མང་གི། དེ་རྫ་ནར་ཟིན་ན་ཟིན་དུ་ཁྱོད་ད་ཆི་ཟིག་རེད་ཟེར་སོང་ནས་ན། ད་ལྟ་ཞིག་ཟིག་ཡོང་ང་ཁྱོད་ཐོན་དགོས་དགོས་དེ་ཁྱོད་ཐོན་དགོས་མི་ཤེས་ན་ཨེ་རེད་ཟེར་དྲི་ཁ་ཡི་དེ་རེད་ཡིན་ན། དེ་ནང་ན་དེ་གི་ཅིག་བོད་པ་ཚོ་དེ་གི་ཡག་གི་ཟེར་ཡོད་གི། ད་ང་ཐུག་མ་ཐག་ད་རྒྱ་མང་གི། དེ་ནས་ཐོན་དགོས་མི་ཤེས་ན་ཁྱོད་ཅིག་གང་ཟིག་ཐོན་དགོས་དེ་དགོས་འདྲ་ཟེར་ཁ་ཡི་དེ། འོ་ད་ངའི་མཆིན་པ་ན་ངའི་མཆིན་པ་ཐོན་དགོས་དེ་དགོས་ཟེར་ཡོང་དེ། འོ་ད་ཁྱོད་དེ་གི་ཡོང་ཉེས་བཞག་ཟིན། མཆིན་པ་གི་སྨན་པ་གྲགས་ཆེན་བོ་ད་ཤུལ་ན་ཡོད་ནི་རེད་ཟེར། ད་དེ་མི་ཁྱེད་འགྱོ་གི། འདི་དེ་གི་དགེ་རྒན་ཀརྨ་དབང་ཆེན་ང་གཉིས་དེ་མོ་མང་བོ་དེ་གི་ས་ར་དེ་གི་དེ་རོགས་སྐྱོར་ཡིན་མྱོང་ན། དེ་ཀརྨ་དབང་ཆེན་གི་བདེན་དཔང་བྱེད་ཡ་ཟིག་ཨ་ལ་དེ་མོ་ཡོད་གི། དེ་ནས་ཁ་ཡ་ཁྱེད་སོང་དུས། དེ་གི་གལ་ཏེ་དེ་གི་ཅིག་全科གི་སྨན་ཁང་ཞིག་དེ་མོ་ཟིག་ཁྱེད་སོང་ཡ་ཁ་བལྟས་ན་མི་སྐྱོན་གི་རེད། བལྟས་ན་བལྟས་དེ་གི་འགྲོ་སོང་གི་ཅིག་རྒྱག་དགོས་རུང་བལྟས་ན་དྲག་གི། ད་སྨན་པ་གཅིག་གཅིག་ག་དེ་གི་སྨན་པ་ཟེར་ནས་ན་གོས་དཀར་བོ་ཟིག་གོན་ནོ་ཀྱི་མ་གཏོགས་སྨན་པ་ཚར་དུ་མེད་ནི། དེ་གི་ད་ཁང་ལ་དེ་མོ་བཞི་ཁྲི་མ་རེ་གི་ནང་ན་གོན་པ་དཀར་བོ་རེ་གོན་ནི་ད་དོན་ནི་དེ་གི་ཅིག་དེ་ཁྱོད་སྨན་ཅིག་ཟ་དགོས་ཟིག་གོ་ནི་བརྟག་དཔྱད་ཡང་མེད། ནད་འདི་རེད་ཟེར་གྱི་ཡང་མེད། སྨན་ཟིག་ག་ལོང་བ་གང་དེ་གི་ལག་སྤྲད་དེ་དེ་གི་སྒོར་མོ་1000་འདྲ་འདྲ། 6000་འདྲ་འདྲ་དེ་མོ་རེ་དེ་གི་ལག་བླངས་དེ་རེ་མངགས་འཇོག་གི་འདྲ་འདྲ། ཧ་ཅང་མང་གི། དེ་དག་ངེས་པར་དུ་དེ་བོད་པ་ཆ་ག་གཟབ་དགོས་མ་གཏོགས་འདི་དེ་གི་རྒྱ་མང་བ་ཟིག་མགོ་སྐོར་ཐུབ་གི་མེད་གི། བོད་པ་ཆ་མགོ་སྐོར་ཐུབ་གི་ཡོད་གི། དེ་ནས་དེ་གི་སློབ་ཆེན་གི་སློབ་མ་གི་དེ་གི་ཁིར་གི་ཁྱིམ་པ་དེ་ཚོ་སྨན་ཁང་ན་ཁྱེར་ཡོང་ནས་ན་དེ་བར་མཚམས་ནས་མགོ་སྐོར་སོང་ནི་མང་ཡོད་གི་ན། དེ་ནས་དེ་ཆ་གི་ཅིག་རིག་གནས་དེ་གི་ཤེས་ནི་ཟིག་ཡིན་སོང་ནས་ན་དེ་གི་ཅིག་ཆ་ག་ཤེས་ནི་ངེས་པ་མེད་གི་མ་གཏོགས་ལ་ལ་དེ་ངས་གི་དེ་གི་དེ་ཅི་མོ་སློབ་ཆེན་གི་སློབ་མ་དེ་ཁྱེར་ཏེ་སོང་ནི་རེད། ད་དེ་ཁ་ཡ་དེ་མོ་ཁྱེར་སོང་ཟེར་གི། ད་སློབ་ཆེན་གི་སློབ་མ་ཡང་མགོ་བཏང་བཏང་མ་ཡིན་ན་སློབ་ཆེན་གི་སློབ་མ་དེ་ཚོ་ཡང་ཅིག་དང་པོ་སློབ་གྲྭ་ནང་གི་ཁང་ཟིག་གི་ནང་གི་བཞེངས་བསྡད་བསྡད་ནི་རེད། ཅང་ཕྱི་ས་ཆེ་བོ་འཇོམས་མྱོང་བ་ནི་མ་རེད། དེ་རིང་མགོ་སྐོར་གི། དེ་འཕྲོ་ནས་དེ་གི་ཨ་ཁུ་འབྲོག་པ་ཆ་ག་དེ་རིང་མགོ་སྐོར་གི། དེ་དེ་གི་ཨ་ཆ་གཟབ་གཟབ་དགོས་རྒྱུ་གཅིག་རེད། དེ་འཕྲོ་ནས་ད་སྨན་ཁང་ནང་མ་རེད་འོང་དུས་འཛིན་དགོས་ཀྱི་འཛིན་ཡིག་ཚང་མ་དེ་ངེས་པར་དུ་འཛིན་དགོས་གི། ད་དཔེ་བཞག་ནས་ན་ཅིག་ཁྱོད་མཐོ་རིམ་གི་སྨན་ཁང་ནང་སོང་ཟེར་གྱི་ཡི་གེ་ཟིག་ཡོད་ཅག་ནས་ན་སྨན་ཁང་ཚང་མ་འདྲ་འདྲ་མ་རེད། ཡིན་ནའང་ཞིང་ཆེན་སྨན་ཁང་ནང་འདྲ་ཟིག་སོང་ནས་ན་ད་ཅིག་ད་专员证ཟེར་ནི་རེད་ན། ཁྱོད་དེ་གི་转上级医院ཟེར་གྱི་འདྲ་འདྲ། ཡང་ན་སྨན་ཁང་ཁུར་གི་མྱིང་ཐད་ཀར་གི་བྲིས་བཞག་ནི་འདྲ་དེ་མོ་ཡང་ཡོད་ནི་རེད། ད་དེ་ནས་དེའི་དེ་གི་འཛིན་བྱང་དེ་ཡོད་ཅག་ན་ཆི་ཟིག་གི་དེ་གི་ཁྱད་པར་བོ་འགྲུབ་ཟེར་སོང་ནས་ན། བརྒྱ་ཆ་20་ཐམ་པ་ཟིག་དེ་གི་ལྷག་མོ་དེ་གི་ད་报销ཡེ་ཐུབ་ནི་རེད། རྒྱལ་ཁབ་རྒྱབ་བཞག་ནས་ན། དེ་ཡང་དེ་གི་སྨན་ཁང་ནང་ནས་ཐུར་ར་འབུད་དུས་འདིའི་དེ་གི专员证ཅན་པོ་དེ་དེ་གི་ནད་གཡོག་མ་护士长ཅན་པོ་དེའི་མཚན་མ་སྤྲད་དགོས་ནི་རེད། དང་པོ་ནས་སྨན་པ་སྟོན་དུས་སྨན་པས་ཟེར་ར་དེ་ཅིག་ག་སྟོན་གི་འདུག་མི་དགོས། དེ་ཆེ་དེ་གི་ཤེས་ན་ཡག་གི་བསམ་གི། དེ་ནས་སྨན་ཁང་ཟིག་གི་ནང་གི་དེ་ཡུལ་ཐ་ནས་དེ་གི་ཁྱོད་ཐུར་ར་སྨན་ཁང་ཆེ་བོ་ཟིག་འབྱོར་དགོས་ནི་ཡིན་ན། ད་ནམ་ཡིན་ན་དེ་གི་སྨན་ཁང་གི་དེ་གི་གཏན་འཁེལ་གི་མྱིང་དེ་མ་བྲིས་ན་ཡག་གི། ད་ཅིག་ཀྲན་ཧྲང་ཅི་ཡོན་ཟེར་བཞག་ནས་ན་དེ་ནས་མུ་མཐའ་ན་ཐོན་སོང་དུས་སྨན་ཁང་གང་ཟིག་འགྱོ་དགོས་ཡང་དེ་གི་དར་ཆ་མང་ང་ཟིག་མི་ཆོད་གི། དེ་གི་དཔའ་ཤི་ནང་ཐོན་གོ་དུས་དེ་གི་འགྱོ་མ་ཐུབ། ཡང་ཞིང་ཆེན་སྨན་ཁང་ཐོན་གོ་དུས་འགྱོ་མ་ཐུབ་དུས་ཡང་སྨན་ཁང་བརྗེ་དགོས་ཐུག་བཞག་ནས་ན་ཧྲང་ཅི་ཡོན་ཟེར་བཞག་ནས་ན་ཁིར་ཀ་མཐོ་རིམ་གི་སྨན་ཁང་ཟེར་ནི་རེད། དེ་གི་མང་ང་ཟིག་དེ་ནང་ན་ཟེར་གཏོགས་གོ་ནི་རེད་མ་གཏོགས་ཁྱོད་ད་དཔེ་བཞག་ན་ཁྱོད་33ན་སོང་འདྲ་ཟིག་བྲིས་བཞག་ད་དེ་གི་ཁ་ཁ་ཆ་ཡང་ལེན་འགྲོ་མི་ཡི་གི། ཁྱོད་དེ་ན་སོང་ཟེར་གི་དེ་ན་སོང་འདྲ་དེ་མོ་ཟེར་ཡོང་གི། དེ་རྐྱེན་གི་དེ་ཡང་དེ་གི་ཐབས་ལམ་ཟིག་རེད། དེ་དེ་གི་ཚང་མས་དེ་གི་ཤེས་ན་ཡང་དེ་གི་གལ་ཆེན་པོ་འདྲ་ཟིག་རེད་དེ་གི་བསམ་རྒྱུ་དེ་སྣ་ཁ་གཅིག་ཡིན། དེ་འཕྲོ་ནས་དེ་གི་ད་ནམ་རྒྱུན་དེ་གི་ད་ཅིག་དེ་དེ་གི་ས་གནས་སོ་སོ་གི་དེ་གི་ཁྱད་པར་ཡིན་ན་ཐང་ཡིན་ནའང་དེ་གི་ད་འདིའི་བུ་སྐྱོབ་གི་དེ་གི་ཡི་གེ་དེ་ཡོད་ཅག་ན་ཨང་དང་པོ་རེད། དེ་གི་མེད་ཅག་ནས་ན་དེ་སྐབས་སུ་འདིའི་དེ་གི་སྨན་ཁང་གི་ནང་ནས་དེ་གི་རྩིས་གཅིག་བརྒྱབ། ཕ་ར་ཡར་སོང་རྩིས་གཅིག་བརྒྱབ། དེ་ནས་དེ་གི་གཟའ་རྒོད་ཉིམ་འཕྲོ་བཀྲ་ཡེ་གི་དེ་མོ་ཡང་ཡོད་གི་ཟིག་ཨ་ལ་ད་ཕ་ཡར་སོ་སོ་གི་མི་འདྲ་ན་ཐང་། དེ་པ་ཡོད་ཅག་ནས་ན་དེ་གི་གཉིས་ཡོད་ནི་རེད། སྨན་ཁང་ནང་གི་འདི་མཚམས་ནས་གཅིག་བ་ད་ཡར་སོང་ན་གཅིག་བ་ནི་དེ་མོ་ཡོད་གི། ད་དེ་མིན་རུང་དེ་གི་ད་ཡ་དེ་ཕ་ཡར་དེ་གི་སྐམ་གྱི་གྲང་གོ་འདྲ་དེ་མིན་སོང་དེ་ཡང་ཅིག་ལས་ཁང་གཞན་པ་གི་རོགས་སྐྱོར་ཡེ་དགོས་ཀྱི་འདྲ་དེ་མོ་གང་རུང་ཡིན་ན་ཐང་། དེ་ནས་དེ་གི་5000གི་ཁ་གང་སོང་དེ་ཕ་ཡར་ཡར་སོང་དེ་ཡང་རྩིས་ཤིག་བརྒྱབ་ན་ཆོག་གི། འདི་དེ་རིང་ཁ་སང་ངས་ནད་པ་ཟིག་རོགས་ཡིན་ནོ་ཉམས་མྱོང་ཡིན། དེ་ནས་འདི་མཚམས་ནས་རྩིས་བརྒྱབ་དེ་དེ་གི་ནད་པ་ཁར་ཁ་སྤྱིར་བཏང་གི་འགྲོ་སོང་7000པའི་སོང་མེད་གི། ད་འདི་མཚམས་ནས་3000འདྲ་ཟིག་རྒྱག་ཐུབ་ཟིག་ཡར་སོང་དེ་4000ད་ལྷག་ཟིག་བརྒྱབ་བས་སུ་ར་ད་རུང་ཁི་ཅི་ཟིག་ལེན་རྒྱུ་ཡོད་གི་ཟེར། སྨན་ཁང་ན་སོང་ནོ་སྐར་མ་གང་ཡང་མ་དགོས་ཐ་ཟིག་ཡོད་གི། དེ་ཡང་ནད་པ་ཟིག་ཆ་མཚོན་ནས་བཤད་སོང་ནས་ན་སྒོར་མོ་100ཟིག་རྩིས་རྒྱག་ཐུབ་ནས་ནང་ཆི་ཟེར་གོ་འགྲོ་ད། ཧ་ཅང་གི་དེ་གི་ཁིར་ཆ་ཅིག་ཡོང་སྒོ་འདྲ་ན་དེ་གི་ཆེ་གི་བསམ་གི་རེད། དེ་ནས་ཅིག་ཅིག་སྒོར་མོ་ཡོད་ས་འདྲ་དེ་མོ་ཟིག་སོང་རོགས་ཅང་མི་སྐྱོན་གི་རེད། གི་རང་གི་སྒོར་མོ་དེ་རྒྱུག་བྱུང་ན་ད་ནད་པ་ཟིག་ཚར་དེ་ཐ་ན་དེ་གི་སྒོ་ཁའི་སྨན་པ་ཟིག་ཐོན་དགོས་དགོས་ནས་ན་དེ་གི་སྒོར་མོ་30ཅན་ཟིག་ཐོན་དགོས་དགོས་ནས་ན་དེ་གི་དཀའ་ལས་ཁག་པོ་ཡོད་ས་མང་བོ་འཕྲད་ཀྱི་ཡོད་གི་སྐབས་སྐབས་སུ། དེ་སྣ་ཁ་གཅིག་དེ་ནས་ད་སྨན་ཁང་ན་ཐོན་མྱོང་ནས་ན་ཁྱེད་ཅག་རིག་པ་དྭངས་དྭངས་གྱིས། ད་དེ་རིང་འདི་ནང་ན་ཡོད་ནི་ཚང་མས་ཤེས་འགྱོ་ནི་རེད། ཡིན་ནའང་ཁྱེད་ཅག་མཐའ་འཁོར་གི་སྨན་ན་འགྱོ་ནི་དེ་མོ་ཡོད་སོང་ནས་ན་འོ་དེ་མོ་ཟེར་གི་བོར་ཟེར། དེ་ཅིག་གཟབ་དགོས་ས་སྐོར་དྲན་འདྲ་དང་། དེ་ནས་དེ་གི་ད་ཅིག་མི་ཡ་སོང་ནས་ན་དེ་གི་ཅིག་ཤི་ནི་བ་ནི་རེ་འབྲེལ་ར་ཡོད་ས་འདྲ་ཨ་ལོན་གི་ཟེར་རེ་ཞིག་གི་ཞབས་ཟེར་ནས་ན་ཕན་ཐོགས་རེད་མ་གཏོགས། ན་ནིང་ཨ་ཁུ་ཟིག་གི་དེ་གི་ཞིང་ཆེན་སྨན་ཁང་གི་སྒོ་ནས་ཉི་མ་2པ་བསྡད་ཅག་ཟེར། ཕྱི་རིག་བསྡད་ཅག་འདྲ་ཟེར་སོང་ནས་ན། སྒོ་སྟེང་ན་ཐོན་གོ་དྲི་ཡིས་ད་དེ་གི་འཛིན་ཡིག་གི་རེ་བླངས་ཅིག་ཅིག་ཨ་མ་ཞིག་བསྡད་ད་དེ་ཁོ་ཅིག་ཁ་པར་རྒྱག་གོ་འདྲ་ཟེར་གི་ཟེར་སྟབས་གི་བསྡད་ཟིག་ཡང་ཅིག་ཁ་པར་རྒྱག་གི་མེད་དེ་ཡང་ཐོན་གོ་དྲི་ཡིས་ཟིག་ཉི་མ་2ནང་ཟ་ལྷག་གི་ད་གི་རྫ་ནས་དེ་གི་ད་ངས་གོ་ཡིས་ད་དེ་གི་སོང་རོགས་ཡིན་ནས་ད་ཅིག་ཅིག་ཨ་དེ་གི་ད་ཐོན་གོ་དེ་ཡིས་འཛིན་ཡིག་ད་ཐབས་བླངས་ནས་བརྟག་ཞིབ་དེ་ཀྱི་མ་ལོན་ཟིག་ད་སྒོར་མོ་སྤྲད་ཀྱི་མ་ལོན་ཟིག་ཡང་ཐོན་གོ་དྲི་ཡང་ཐོན་གོ་དྲི་ཡང་ཐོན་གོ་དྲི་དེ་རུ་བསྡད་ད་ཟིག་དེ་གི་ཁ་པར་ཐོན་གྱི་ཡོད་ནི་རེད་ཟེར་གི་ཟེར་དེ་མོ་བསྡད་ད་ཟིག་ད་དེ་གི་སྣ་ཁ་གཅིག་ཡིན། དེ་འཕྲོ་ནས། ད་དེ་གི་ཆེས་མཐའ་མཇུག་གི་དེ་ཡིན་ན་ད་མང་སོང་དེ་ཡང་ད་ཆ་དུས་ཚོད་ར་མང་ཟིག་འཕྲོ་བརླག་འཇོག་གི། ཆེས་མཐའ་མཇུག་གི་དེ་ཆི་ཟིག་ཟེར་སོང་ནས་ན། ད་ནད་པ་ཟིག་དཔེ་བཞག་ནས་ན་སྨན་ཁང་ག་གེ་མོ་ཟིག་གི་ནང་གི་དྲག་ཡར་བུད་སོང་དུས། ཨོ་ད་དེར་སྨན་ཁང་དུ་བཟང་གི་ཟེར། ད་དེ་གི་དེར་རྗེས་མ་གི་དེ་གི་ཁིར་ཆ་ཕ་ཡུལ་གི་ནད་པ་ཟིག་ཡོང་དགོས་ནས་ན། ནད་གང་ཡིན་ཅི་བ་མ་གོ་དེར་སྨན་ཁང་ནང་མངགས་འཇོག་གི། དེ་ནོར་འཁྲུལ་ཆེ་བོ་ཟིག་རེད། དེ་ནས་དེ་གི་སྨན་ཁང་སོ་སོ་ནས་ན་ཁིར་ཀ་དེ་གི་ཆེད་ལས་གི་དེ་གི་ཁྱད་ཆོས་ཅན་ཡོད་ནི་རེད། ད་དཔེ་བཞག་ནས་ན་མི་དམངས་སྨན་ཁང་གསུམ་པ་འདྲ་ཟིག་སོང་ནས་ན་གཙོ་བོ་ཅིག་སྙིང་དེ་ཚོ་དེ་གི་དམིགས་བསལ་གི་དེ་གི་བཟང་གི་འདྲ་འདྲ་ཨ་རེད། དེ་ནས་དེ་གི་ཁིར་ཀ་སྨན་ཁང་སོ་སོ་ལ་དེ་གི་ད་ཁིར་ཀ་དེ་གི་ཆེད་གི་དེ་གི་ད་ཅིག་ཡིན་རྒྱུ་བོ་དེ་གི་ཙོང་ཁི་ཡན་ཟེར་ཏེ་ན་ཚང་མ་ལ་ལྟ་ནི་རེད། ད་དེའི་ནང་གི་དེ་གི་དམིགས་བསལ་གི་དེ་གི་ཁྱད་དུ་འཕགས་པ་ཅིག་ད་དཔེ་བཞག་ནས་ན་ཀརྨ་དབང་ཆེན་ནས་སོང་ནས་ན་ཨོ་ཀརྨ་དབང་ཆེན་ཨེ་ཙི་བཤད་ནམ་མཁས་ནི་རེད་ཟེར་བཞག་ནི་འདྲ། སྤྱིར་བཏང་གི་དེ་གི་ད་མོ་ནི་དང་དེ་ནས་དེ་གི་ཁ་ཁ་གློ་གཅོང་ཆ་ག་བཤད་ཤེས་གི་རེད། ཡིན་ནའང་དེ་ནི་གི་ཁིར་ཀ་མཁས་པ་བོ་ད་རེད་འདྲ་ཟེར་གྱི་ཡོད་གི་རེད། སྨན་ཁང་ཆ་ག་ཁིར་ཀ་དེ་གི་ཆེ་དོག་གི་དེ་གི་དམིགས་བསལ་གི་དེ་གི་འདི་ཅན་པོ་མཁས་གི་ཟེར་གྱི་ཡོད་ནི་རེད། དེ་རྒྱུ་རྐྱེན་གི་དེ་ནས་དེ་གི་ནད་གང་ཅན་པོ་ན་གོ་ནས་ན་དེ་ནས་དེ་གི་ཅིག་རྒྱུས་ལོན་ནས་སྨན་ཁང་གང་གི་བཟང་ལྟ་དགོས་མ་གཏོགས། ད་དཔེ་བཞག་ནས་ན་དེ་ང་མཆིན་པ་ཟིག་ན་ཡང་ང་དེ་ནང་སོང་དྲག་སོང་དེ་ཟེར་ནས་མཁལ་མ་ན་ནི་ཟེར་ཏེ། ཨོ་ཁྱོད་དེ་ནང་སོང་ད་ད་དཔེ་མི་སྲིད་པ་རེད། ངས་ཚོ་ཞིག་སོང་བས་དྲག་སོང་བ་ཟེར་དེ་མོའི་ངོ་སྤྲོད་དེ་ཡོང་གི། དེ་མོའི་ངོ་སྤྲོད་ཡོང་དེ་ནད་པ་གི་དེ་གི་ཅིག་འགྲོ་སོང་ཡིན་ན་ཆོག་གི། དུས་ཚོད་ཡིན་ན་ཆོག་གི། སྒོར་མོ་ཡིན་ན་ཆོག་གི། མང་བོ་ཟིག་དེ་གི་འཕྲོ་བརླག་ཡང་སྨན་ཁང་གཞན་པ་ཟིག་ག་བརྗེ་དགོས་དུས་ད་ཧ་ཅང་ཧ་ཅང་གི་དེ་གི་ཅིག་སྡུག་བསྔལ་ཆེན་པོ་འདྲ་འདྲ་དེ་གི་དཀའ་ལས་ཁག་པོ་འདྲ་འདྲ་དེ་མོ་རེད། དེ་མ་གཏོགས་དེ་གི་ད་ཆ་ཚང་བ་ཚོ་བཤད་ན་ཐུབ། ད་ང་ཆ་དུས་ཚོད་འདྲ་ཡང་མང་བ་ཚོ་འཕྲོ་བརླག་ན་མི་འགྲིག་གི་བསམ་གི། ཡང་ང་ཆ་ཐེངས་གཅིག་མ་གོ་སྐབས་ཡོད་ནས་ད་རུང་དེ་གི་མུ་མཐུད་དུ་དེ་གི་བཤད་རྒྱུ་ཡིན། དེ་ནས་དེ་གི་ངའི་སྐད་ཆ་དེ་གི་འདི་མོ་ཟིག་ནས་མཚམས་འཇོག་གི་ཡིན། དེ་ནས་དེ་གི་དམིགས་བསལ་གི་དེ་གི་ད་ཞི་མོ་ཆ་ག་ཡིན་སོང་ཚིག་གི་ངམ་འབྲེལ་བ་ཅིག་ད་དོ་དོ་ཏན་ཏན་ན་དེ་གི་ངས་ཡག་པོ་ཡག་པོ་ཆེ་ཆ་རོགས་བཟོ་གི་རེད་ཟེར་གི་ཡིན། ཨ་ལ་དེ་གི་ང་རང་སྤྱིར་བཏང་གི་ཆེད་ལས་སྨན་པ་རེད། དེ་ནས་ང་རང་གི་བུད་མེད་རེད། དེ་ནས་དེ་གི་འདི་སྐོར་ནས་ཅིག་ཉམས་མྱོང་ཡིན་ན་ཆོག་གི། དེ་ནས་དེ་གི་མང་ང་ཟིག་དེ་གི་ཅིག་གཞན་དང་བསྡུར་སོང་ན་ཡང་ཁ་ཅིག་ཟིག་ང་གི་དེ་གི་མང་མང་མི་ཞིག་ད་ཨེ་འཛམ་རེ་ཤེས་གི། དེ་ནས་ཞི་མོ་ཆ་ག་ཅིག་ཞབས་ཕྱི་དུ་སྒྲུབ་དགོས་ནས་ན། ད་ང་རང་གི་དེ་གི་ཞི་མོ་ཆ་ག་འདྲ་སྐད་དུ་ཉམས་ཁེ་རེ་ཅན་ཟིག་ག་ཅིག་ཆི་ཟིག་དགོས་འགྲོ། ད་རོགས་ཡིས་ཧ་ཅང་ཧ་ཅང་དེ་ཅིག་བསམ་བློ་འདྲ་འདྲ། དེ་ནས་ཅིག་སེམས་གཏིང་གི་སྐད་ཆ་ཚང་མ་དང་བཤད་ཐུབ་བཞག་དེ་ངས་ཟིག་ག་འདི་རིགས་བཤད་བཤད་བཤད་དེ་ཕན་མང་དུ་མི་ཐོགས། ད་དཔེ་ཐག་ཆིན་ཐག་པའི་ད་སེམས་གཏིང་ནས་དེ་བཤད་སོང་དེ་དེ་ཡག་ཡག་ཟིག་ཕན་ཐོགས་གི་ན་ན་དེ་མོ་གི་ཅིག་རེ་བ་འདྲ་ཡོད་གི། དེ་རྐྱེན་གི་ད་དེ་མོ་ཟིག་རོགས་ཆ་བཀའ་དྲིན་ཆེ། ཨ་ཅི་མོ་ཞི་མོ་ཨར་ཙ་ཟེར་དེན་ཅག་ཡ། དེ་མོ་ཞི་མོ་ཡ་ཧ་ཟིག་ཡོད། དེ་མོ་ཞི་མོ་ཨ་ཙ་ཟིག་རེད། དེ་ཅ་ཅ་ཀ་ཁ་ཟིག་ཅིག་དེ་དོན་དག་ཅིག་ཆེད་ལས་པ་ཟིག་ཅིག་ངོ་མ་རེད། བདེན་པ་གི་སྐྱིད་པོ་བྱ་གི་ནི། ད་དེ་མོ་ཞི་མོ་ཨ་ཙ་ཟིག་ཡིན་རུང་དེ་གི་ད་སྒྲོན་དཀར་ལགས་ཆེན་པོ་ད་བཟང་གི་མ་རེད། ངོ་མ་སྐྱིད་པོ་བྱ་གི་ཡ། བདེན་པ་གི་བཀའ་དྲིན་ཆེ། འདུག་ཡང་དེ་འདུག་ཚེ་ཡང་སོང་ཞབས་ཞོར་འགྲོ་གི་འདུག་དེ་པ་ར་དེ་དུས་ཚོད་ཀྱི་དགོས་ཀྱི་མི་འདུག་དེ། ཕ་ལ་ནས་ད་ནམ་རྒྱུན་ཅིག་ཆི་ཟིག་གོ་རུ་ད་ཅིག་རྒྱ་ཡིག་འདི་ན་ཐའོ་ཤིན་ཐའོ་ཕེ་ཅན་པོ་དེ་རིགས་ད་ཅིག་ཆི་ཟིག་ཡིན་ན་དེ་བཤད་གི་འདུག་ནས་ཡིན་ནའང་དེ་ད་ནམ་རྒྱུན་དེ་ཅིག་ཞི་མོ་དེ་ན་ཆུང་ཡིན་ན་ཆོག་གི། གཉེན་སྒྲིག་ཚར་ནི་ཟིག་ན་ཆོག་གི། ད་བན་དེའི་དེ་བརྒྱུད་རིམ་དེ་བརྒྱུད་དགོས་ནི་ཟིག་ན་ཆོག་གི། དང་པོ་ཉིད་ནས་དེ་ད་འདིའི་སྐོར་གི་དེ་ད་ཅིག་ཡིན་ན་མིན་ན་དེ་ཕ་རོལ་པོ་དེ་གྲོང་གསེབ་གོན་ཁ་འཇོག་རྒྱུ་གི་འདིའི་སྐོར་གི་སློབ་གསོ་དེ་མང་བོ་མང་བོ་འདྲ་ཟིག་དེ་རྒྱག་དགོས་ས་རེད་བསམ་རྒྱུ་ལྟ་ཚུལ་དེ་ཡོད་གི། མ་གཏོགས་དེ་ད་བོད་གི་དེ་ས་ཆ་དེ་དམིགས་བསལ་གི་ལ་ལུང་ཁུག་ཟིག་སོང་ནས་ན་ད་གྲོང་གསེབ་ལ་ལོན་གི་ཡོད་མ་རེད། སྐབས་སྐབས་སུ་རེད། ཅིག་དམིགས་བསལ་གི་འབྲོག་ས་ཆ་དེ་ཚོ་ནས་ཅིག་མཚན་ཉིད་ཟེར་ནི་དེ་གི་རི་ལ་ཆ་གི་མཚན་ནག་གློག་རེ་རེ་མར་དེ་ནི་རི་དེ་སྐོར་ནི་དེ་རི་སྤང་ཐོག་ན་སྦྲ་ཆག་གི་ནང་འཛིན་རྒྱུ་དུམ་ཡང་ཡོད་ཀྱི་ཟིག་རེད་ན། དེ་སོང་དུས་ད་འདི་རྙོག་དྲ་ཆེ་བོ་འདྲ་ཟིག་རེད་འདུག་གོ་གི། དེ་ནས་དེ་སྐབས་སུ་ཅིག་གྲོང་གསེབ་པ་ཅིག་སྐོར་སྐྱོད་ཟིག་བྱེད་ཀྱི་ཨེ་ལོན་མི་ཤེས། ད་དེ་ནས་དེ་ཡོད་ད་ཡོད་མི་ཤེས་རེད། དེ་མོ་འཕྲད་ཀྱི་ཡོད་ཀྱི་ཟིག་རེད། ད་དེ་ནས། ད་ས་སྐྱེས་གི་དེ་གི་ད་རུང་ཅིག་ཉམས་མྱོང་ཕུན་སུམ་ཚོགས་པ་མེད་ནི་གི་དེ་མོ་ཆ་འབྲེལ་བ་ཡེད་དགོས་ནི་ན། གཙོ་བོ་ཆ་ཤུགས་འདྲ་བརྒྱབ་བས་ད་འདིའི་སྐོར་གི་དེ་གི་ཤིན་པའི་རྒྱ་བོའི་ཟེར་ནི་ན་ཆོག་གི། ད་ན་འདིའི་སྐོར་ནས་དེ་གི་དམིགས་བསལ་གི་ཡང་ཅིག་ཆི་ཟེར་གོ་འགྲོ་དེ་ཆ་ཧ་ར་དེ་གི་ཁྱབ་བསྒྲགས་འདྲ་འདྲ་ཟིག་ནུས་པ་ཨེ་ཐོན་ཐོན་ལྟ་དགོས་ས་འདྲ་ཟིག་ཡིན་ས་རེད་མ་གཏོགས། དེ་ནས་དམིགས་བསལ་གི་འདིའི་ཕྱོགས་ནས་འདིར་ཅིག་ཟེར་ཅིག་ཆ་མེད་གི།